ཨོ་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ད་འདི་ཀུ་ཤུ་ནང་ལོགས་ཀྱི་ཐོན་རིམ་ནི་ད་10་པ་ལ་ན་དེ་ནི་དེ་རེད་ད། ཀུ་ཤུ་གསར་གཏོད་བྱས་ན་དེ་ནི་མི་ལོ་19་ཡི་ཨ་ནི་རྗེས་དྲན་ཟེར་ན་མི་འདུག་དེ་འདྲས་ཅིག་བསྟན་འདུག་ད་འདི་སྤྱིར་བཏང་འདི་རུ་སྐོར་ལ་ཡང་མི་མང་པོ་ཅིག་ལ་ཡང་ཤེས་འདོད་ཡོད་ཀྱི་རེད། འདིའི་སྐོར་ལ་གནས་ཚུལ་ཡང་སྔོན་མ་དང་མི་འདྲ་མི་འདྲ་དེ་འདྲས་ཅིག་འདུག་ཀུ་ཤུ་ཁོ་རང་གི་རྒྱབ་ལོགས་ཀྱི་ཨ་ནི་ཞེ་དགུ་དང་གཅིག་ཨ་ནི་འདིའི་གཟུགས་ཀྱི་ད་དེ་འདི་འདི་དུ་ཟེར་རེད་ཤག་ད། ད་འདིའི་ནང་ལ་ཡང་ང་ཚོ་སྒོ་ཕྱེ་ཡ་ད་དེ་འདྲས་རེད་ད། སྒོ་དེ་གཙོ་བོ་ནི་སོ་སོའི་ངོ་གདོང་ཐོག་ནས་ཡར་ར་འཕྲོད་ཡ་བྱེད་ཡ། འོ་དེ་འདྲའི་ཐོག་ནས་རེད་ཤག་ངོ་གདོང་དེ་ད་ར་འཕྲོད་དེ་ཚང་མ་ལ་གཙོ་བོ་དེ་མིག་དང་སྣ་ཁུག་འོ་དེ་ཚང་མ་ཐོག་ནས་ར་འཕྲོད་དགོས་ཀྱི་འདུག་ད་སྣ་ཁུག་དེ་སྣ་ཁུག་དེ་མ་ཡག་པོ་ཞིག་གསལ་པོ་ཞིག་མ་མཐོང་བ་ཡིན་ན་ཡང་ཁོ་ལྡེ་མིག་དེ་ཏག་ཏག་ཤེས་ཀྱི་མི་འདུག་འོ་དེ་འདྲའི་ཅིག་དང་ད་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ཟེར་ན་མི་འདུག་དེ་ནི་པར་རྒྱག་ཡ་འདྲ་བོ་དེ་དེ་འདྲའི་པར་རྒྱག་སྡེ་ཚན་ཁ་ཤས་འདུག་ཨ་ནི་ནམ་རྒྱུན་མིག་གི་འདི་འདྲའི་པར་རྒྱག་ཡ་ཅིག་དང་། འོ་དེ་ནི་ཏུ་ཟི་ཏུ་ཟི་སྡེ་ཚན་འདྲ་བོ་ཅིག་འོ་དེ་འདྲའི་ཁ་ཤས་ཅིག་འདུག་འོ་དེ་ནི་ཁོ་རང་ཕར་ཚུར་ཕར་འཐེན་ཚུར་འཐེན་བྱེད་ཡ་འདྲ་བོ་དེ་དེ་རེད་ལ། འོ་དུ་ཚུར་འཐེན་ཡ་འདྲ་བོ། ཐག་རིང་ཐུང་དུ་ཚུར་འཐེན་ཡ་འདྲ་བོ། འོ་དུ་ཚུར་འཐེན་ཡ་འདྲ་བོ། འོ་དེ་འདྲའི་འཐེན་ཡ་འདྲ་བོ་ཁ་ཤས་ཅིག་འདུག་པར་ཆས་ཐོན་ད་དུ་སྤྱིར་བཏང་ད་དེ་ཁོ་དུ་ཡར་བརྡབས་བཞག་ན་དེ་ནི་ཁོ་རང་དེ་འགྲོ་བཞག་གི་འདུག་ད་འདི་ནང་ལ་ཡི་གེ་བྲིས་ཡོང་དུས་ཚང་མ་ཡང་ཚུར་མི་འདྲ་བ་ཅིག་དང་ག་རེ་འདུག་ཟེར་ན་ད་དཔེ་འདི་འདྲ་འདྲ་ཅིག་ཡིན་ན། ད་འདི་ཡི་གེ་དེ་འདི་ཡི་གེ་སྒང་འདི་དེ་བ་ཅིག་བཞག་དགོས་ནོར་བ་དང་བརྩི་བ་དེ་འདྲ་ཅིག་ཡིན་ན་ནམ་རྒྱུན་ང་ཚོ་དུ་ཟེར་བྱས་ནས་འདི་འདྲ་ཡར་བརྡབས་བསྡད་དགོས། འདི་འདྲ་འདི་འདྲ་ཅིག་རྙོག་དྲ་ཚ་པོ་མང་པོ་ཅིག་ཡོད་ར། འོ་དེ་ད་ཁོ་དེ་འདྲ་མི་དགོས་པ་བྱས་ནས་ད་ཁོ་དུ་ཟེར་མནན་ནས་ནི་དུ་ཟེར་བྱས་བཞག་པ་ཡིན་ན་འདི། ང་ཚོ་གློག་ཀླད་ཀྱི་དེ་ནས་རྩིས་རྩིས་ཀྱི་འགྲོ་སྟངས་ཅིག་ཡོད། འོ་དེ་འདྲ་འདྲ་བོ་རེད་ཤག་དེ་ནས་ཡང་ཁོ་པར་ཤིང་འདྲ་བོ་རྒྱག་དགོས་དུ་ཟེར་པ་བྱས་ཤག་དུ་ཟེར་ཡར་བརྡབས་བཞག་ན་འགྲིག་གི་འདུག་འོ་དེ་འདྲའི་ཁོ་རང་ཁྱད་ཆོས་གསར་པ་འདྲ་ཅིག་རེད་ཤག་དེ་འདྲའི་ཅིག་དང་། ད་ནི་ཡང་ཁོ་ཁ་ཐུག་ཡར་དུ་ཟེར་ཡར་སྦིས་ཆ་བཏང་བཞག་ན་ཁོ་རང་རྒྱབ་པ་འཛུལ་འགྲོ་གི་འདུག་འོ་དེ་འདྲའི་དེ་འདྲའི་ཅིག་དང་། ད་དམིགས་བསལ་གྱི་ད་ལྟའི་ཁྱད་ཆོས་འདྲ་དེ་འདྲ་དེ་འདྲ་འདྲ་ཅིག་རེད་ཤག་ཨ་ནི་སྤྱིར་བཏང་རྒྱུ་ཆ་ཡག་པོ་འདུག་ཁོ་རང་གི་འདི་ཟུར་ལ་ཅིག་རྒྱ་ནག་དེ་ཅིག་འོ་དེ་ཚོ་ཡག་པོ་འདུག་པར་དེ་ཚོ་ཡག་པོ་ཐེབས་ཀྱི་འདུག་ད་སྤྱིར་བཏང་ཤོང་ཚད་བྱས་ན་ཨ་ནི་GB་256་འདྲ་བོ་རེད་ཤག་འོ་དེ་འདྲ་རེད་ཤག་ད་འདིའི་སྐོར་ལ་ཡང་གནས་ཚུལ་མང་པོ་ཅིག་ཨ་ནི་ཤེས་འདོད་ན་ཡང་རྒྱུ་མ་ག་ལེ་ག་ལེ་དེ་བྱེད་ཆོག་རེད། ངོ་སྤྲོད་བྱེད་ཆོག་གི་རེད། འོ་ད་ཡང་ཁོ་དམིགས་བསལ་གྱི་ང་ཚོ་དུ་ཟེར་ཡར་བརྡབས་ནས་ཕ་གི་མི་དགོས་ཡ་དེ་ཚོ་ཕར་བསུབ་ཡ་བྱེད་ར། འོ་དེ་ཚོ་མི་དགོས་ཡ་དེ་ཚོ་ཕར་བསུབ་ཡ་བྱེད་ར། ནམ་རྒྱུན་དུ་ཟེར་ཡར་བརྡབས་བྱས་ཏེ་བསུབ་བཞག་གི་རེད། འོ་ཁོ་ད་ད་ལན་ཡང་དེ་འདྲའི་རེད་མི་འདུག་ད་ལན་ཡང་དུ་ཟེར་ཡར་རྒྱུན་རིང་པོ་ཙམ་ད། ཨ་ནི་འདི་ལ་དུ་ཟེར་རྒྱུན་རིང་ཙམ་གནས་པ་ཡིན་ན་ཡི་གེ་དམར་པོ་ཆགས་འོང་གི་ད། དམར་པོ་ཆགས་འོང་དུས་ཨ་ནི་དུ་ཟེར་ཡར་བརྡབས་བཞག་པ་ཡིན་ན་ཏག་ཏག་འགྲོ་བཞག་གི་འདུག་འོ་དེ་ཡང་ཁོ་རང་གི་ཁྱད་ཆོས་གསར་པ་འདྲ་ཅིག་རེད་ཤག་འོ་དེ་འདྲའི་ཞུ་ཡ་ཅིག་ཡིན་འདུག།